ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། རྒྱ་ལོ་གངས་དཀར་མེ་ཏོག་གི་བརྙན་འཕྲིན་ལ་དགའ་བསུ་ཞུ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། བསྐྱར་དུ་གངས་དཀར་མེ་ཏོག་གི་བརྙན་འཕྲིན་ལ་དགའ་བསུ་ཞུ། དཀོན་མཆོག་དཔལ་ལྡན་ད་ལྟ་རང་ཉལ་ཚར་སོང་། དེ་རིང་ནང་པའི་བུད་མེད་ཁོ་འགྲོ་སྟེ། ནང་པའི་བུད་མེད་རླབས་ཆེན་གྱི་ལེ་ཚན་འདི། ཨ་ནི་གྲུབ་ཐོབ་མ་མ་ཎི་བྷ་དྲ་སྐོར་ལ་རེད། རྣམ་པ་ཚོ་ལ་འདི་སྔོན་ལ་བཤད་ཟིན་པའི་གྲུབ་ཐོབ་མ་ལཀྵྨི་ཀ་ར་དང་དེ་རིང་བཤད་ཡས་ཀྱི་གྲུབ་ཐོབ་མ་མ་ཎི་བྷ་དྲ་གཉིས་ཀྱི་ལོ་རྒྱུས་དགོས་ཀྱི་ཡོད་ན་ང་ལ་WhatsApp་བརྒྱུད་ནས་འབྲེལ་བ་གནང་ན་འགྲིག་གི་རེད། ངས་འདི་འཕྲུལ་ལས་PDF་ཕུལ་གྱི་ཡིན། རྒྱ་གར་གྱི་གྲུབ་ཆེན་84་གྱི་ཁྲོད་དུ་བཞི་ཐམ་པ་བུད་མེད་ཡིན་ཞིང་། དེ་དག་གི་མཚན་ནི་གྲུབ་ཐོབ་མ་ལཀྵྨི་ཀ་ར། མ་ཎི་བྷ་དྲ། མེ་ཁ་ལི་པ་དང་ཀཱན་ཀ་ལ་བཅས་ཡིན། དེ་དག་གི་ནང་ནས་ང་ཚོས་གྲུབ་ཐོབ་མ་མ་ཎི་བྷ་དྲ་གི་རི་མོ་ལ་དོ་སྣང་བྱས་པ་ཡིན་ན། རི་མོ་ཕལ་ཆེ་བའི་ནང་ལོགས་ལ་ཁོང་གི་རྫ་མ་ཆག་སྐྱོ་ཅིག་ལ་མིག་གིས་གཟིགས་བྱས་བཞུགས་བསྡད་པ་དང་། ཨ་ནི་རི་མོ་ཁ་ཤས་ཅིག་ནང་ལོགས་ལ་ཁོང་རྫ་མ་ཆག་སྐྱོ་དེ་ལ་གཟིགས་བྱས་ནམ་མཁའ་ལ་ཡར་འཕུར་ནས་ཕེབས་བཞིན་པའི་གི་རི་མོ་མཇལ་ཡ་ཡོད་རེད། དབྱིན་ཇི་ནང་ལ་ཡོད་པའི་གྲུབ་ཐོབ་མ་མ་ཎི་བྷ་དྲ་གི་ལོ་རྒྱུས་ཀྱི་མཚན་བྱང་ལ་གཟིགས་པ་ཡིན་ན། མང་ཆེ་བས་ཀྱི་མ་ཧཱ་སིདྡྷ་མ་ཎི་བྷ་དྲ། She of the Broken Pot ཞེས་བྲིས་གནང་གི་རེད། རྫ་མ་བཅག་བཅུག་མཁན་གྱི་བུད་མེད་གྲུབ་ཐོབ་མ་མ་ཎི་བྷ་དྲ་ཞེས་ཅིག་བྲིས་ཡོད་རེད། རྣམ་པ་ཚོས་ད་ལྟ་བར་དུ་མཁྱེན་ཚར་ཡིན་གྱི་རེད། ཁོང་གི་ལོ་རྒྱུས་ནང་ལོགས་ལ་རྫ་མ་ཆག་སྐྱོ་དེ་གི་མཚོན་དོན་ཆེན་པོ་ཅིག་ཡོད་རེད། མཚོན་དོན་དེ་ག་རེ་ཡིན་པ་རྣམ་པ་ཚོ་མཁྱེན་འདོད་ཡོད་པ་ཡིན་ན་གློག་བརྙན་འདི་གི་མཇུག་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་ནས་གྲུབ་ཐོབ་མ་མ་ཎི་བྷ་དྲ་གི་རི་མོ་བྲིས་སྟངས་ཀྱི་ཆ་ནས་ཅིག་ཐེངས་མ་དང་པོ་མཇལ་བའི་སྐབས་སུ་མཁའ་འགྲོ་མའམ་ཡང་ན་སྤྲུལ་པའི་ལྷ་མོ་མིན་འགྲོ་བསམ་བསམ་འགྲོ་འབྱོར་ཏེ། ཡིན་པ་ཡིན་ནའི་ཁོང་མི་ཡུལ་དུ་འཁྲུངས་པའི་སྐབས་སུ་དང་པོ་ཉིད་ནས་ཅིག་ལྷ་མོ་གི་སྤྲུལ་པ་ཡིན་བསྡད་པ་དང་མཁའ་འགྲོ་མ་ཡིན་བསྡད་པ་དེ་འདྲ་གང་ཡང་རེད་མི་འདུག་ཁོང་དཔེ་སྤྱིར་བཏང་གི་མིའི་བུ་མོ་གི་ཚུལ་དུ་རྒྱ་གར་གྱི་གྲོང་ཁྱེར་ཨ་གར་ཅིག་གི་ཁྱིམ་ཚང་འབྱོར་པ་ཅན་ཁྱིམ་ཚང་ཕྱུག་པོ་ཅིག་གི་བུ་མོ་ལ་འཁྲུངས་ཤག་ཨ་ནི་ཁོང་ལོ་13། དགུང་ལོ་13་ལ་ཕེབས་པའི་སྐབས་སུ་ད་སྤྱིར་བཏང་གི་བུ་མོ་ཅིག་གི་འགྲོ་སྟངས་འགྲོ་ལུགས་ནང་བཞིན་བྱས་བྱས། ཨ་ནི་ཁོ་རང་དང་རིགས་རུས་འཚམས་པའི་ནི་ཁྱིམ་ཚང་ཅིག་ལ་ཡང་མནའ་མ་ལ་བཏང་བ་རེད། དེ་ནས་བར་དུ་ཅིག་ལ་ཡང་ད་ཁོ་རང་གི་ཕ་མ་གི་ཡུལ་ལ་ལོག་ནས་ཕ་གི་ལ་ཕ་མ་དང་མཉམ་དུ་བཞུགས་པའི་སྐབས་སུ། ཁོ་རང་ཚོ་གི་ནང་ལ་གྲུབ་ཐོབ་ཀོ་ཀུ་རི་པ་བསོད་སྙོམས་སློང་ག་ཕེབས་པ་རེད། ཨ་ནི་སྐབས་དེ་དུས་གྲུབ་ཐོབ་མ་མ་ཎི་བྷ་དྲ་གིས་གྲུབ་ཐོབ་ཀོ་ཀུ་རི་པ་མཇལ་བའི་སྐབས་སུ། ཁོང་དཔེ་གཟུགས་བྱད་ཡག་པོ་གཟུགས་མདོག་ཡག་པོ་མཇལ་བའི་སྐབས་སུ་ཁོང་ལ་ཡང་ཁྱེད་རང་གཟུགས་བྱད་ཡག་པོ་འདུག་གཟུགས་སྟོབས་ཡག་པོ་འདུག་ཁྱེད་རང་གི་དཔེ་འཚོ་བ་དེ་བསོད་སྙོམས་སློང་ཡ་དང་ཨ་ནི་དུག་ལོག་དེ་ཚོ་དཔེ་ཚེམ་བུ་མང་པོ་རྒྱག་རྒྱུ་གི་དུག་ལོག་དེ་འདྲ་གྱོན་ཅིག་ཁྱེད་རང་འཚོ་བ་ག་རེ་བྱས་ནས་སྐྱེལ་གྱི་ཡོད། དེ་ལས་ད་ཁྱེད་རང་གི་རིགས་རུས་འཚམས་པའི་རིགས་རུས་མཉམ་པའི་གི་ཆུང་མ་ཡག་པོ་ཅིག་ལེན་བྱས་ཨ་ནི་ཁྱེད་རང་ཁྱིམ་ཚང་ཅིག་ག་རེ་བྱས་ནས་འཇུག་གི་མེད་ཟེར་བྱས་བཀའ་འདྲི་ཞུས་པ་རེད། དེ་གི་ལན་དེ་ལ་ཡང་གྲུབ་ཐོབ་ཀོ་ཀུ་རི་པ་གིས། བདག་ནི་འཁོར་བས་འཇིགས་ཤིང་སྐྲག་པས་ན། ཐར་པ་བདེ་ཆེན་མཆོག་ནི་སྒྲུབ་པར་བྱེད། དེ་ཡང་རྟེན་ས་འདི་ལ་མ་བསྒྲུབས་ན། ཕྱི་ནས་དེ་འདྲ་རྙེད་པར་ག་ལ་འགྱུར། དེས་ན་རྟེན་ས་ནོར་བུ་རིན་ཆེན་འདི། ཁྱིམ་ཐབ་མི་གཙང་ནང་དུ་སྦས་པ་ན། དགོས་འདོད་རེས་འཇོམས་སྡུག་བསྔལ་སྣ་ཚོགས་འབྱུང་། དེ་ལྟར་རྟོགས་ནས་བདག་གིས་ཁྱིམ་ཐབ་སྤངས། ཞེས་གསུངས་པ་རེད། སྐད་ཆ་དེ་ཚོ་གོ་བའི་སྐབས་སུ་གྲུབ་ཐོབ་མ་མ་ཎི་བྷ་དྲ་སེམས་འགུལ་ཆེན་པོ་ཐེབས་བྱས། དད་པ་ཤུགས་ཆེན་པོ་ཀུན་ནས་བསླངས་བྱས་མོ་གིས་གྲུབ་ཐོབ་ཀོ་ཀུ་རི་པ་ལ་བསོད་སྙོམས་གྱ་ནོམ་པ་དྲངས་བྱས། ཨ་ནི་ང་ལ་ཡང་ཨ་ནི་ཐར་པ་སྒྲུབ་པའི་གི་གདམས་ངག་ཅིག་གནང་རོགས་གནང་ཞེས་ཅིག་ཞུས་པ་རེད། གྲུབ་ཐོབ་ཀོ་ཀུ་རི་པ་གིས་ལམ་སང་ཆོས་མ་གསུངས་པ་བྱས། གལ་སྲིད་ཁྱེད་རང་དངོས་གནས་དྲང་གནས་ཁྱེད་རང་ཆོས་ཞུ་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ངའི་ཁྱིམ་དུ་ཤོག་ངའི་ཁྱིམ་དུར་ཁྲོད་ལ་ཡིན། གསུངས་གནང་བ་རེད། དེ་ནས་གྲུབ་ཐོབ་མ་ཎི་བྷ་དྲ་ད་ནང་གི་ལས་ཀ་བྱ་བ་ག་རེ་ཡོད་པ་ཚང་མ་དྲན་པ་བརྗེད་བྱས་ནི་དགོང་དག་དེ་རང་ལ་དུར་ཁྲོད་ལ་བྲོས་ཕྱིན་པ་རེད། དེ་ནས་དུར་ཁྲོད་ལ་གྲུབ་ཐོབ་རི་པ་གི་འགྲམ་ལ་བཅར་དེ་འདྲ་བྱེད་དུས་ག་ལ། ཁོང་གིས་ཀྱང་ད་བུ་མོ་དེ་དཔེ་ལས་འཕྲོ་ཅན་ཡིན་པ། གང་ཟག་རྣོན་པོ་ཡིན་པ་མཁྱེན་བྱས། ནི་མོ་ལ་བདེ་མཆོག་བསྐྱེད་རྫོགས་ཟུང་འཇུག་གི་དབང་ལུང་མན་ངག་ཐམས་ཅད་གནང་བྱས། ཨ་ནི་དུར་ཁྲོད་ད་ག་རང་གི་དབེན་གནས་ལ་སྒོམ་དུ་བཅུག་མོ་རང་གིས་ཀྱང་ཉི་མ་བདུན་གྱི་བར་དུ་ལ་ཡང་སྒྲུབ་པ་ཉམས་ལེན་བྱས། ཨ་ནི་ཉི་མ་བདུན་གྱི་རིང་ནང་ལ་ཨ་ནི་མོ་རང་གི་རྒྱུད་ལ་རྟོགས་པ་སྐྱེས་དེ་འདྲ་བྱས། ཨ་ནི་ད་ཕ་མ་གཡུག་ནས་ཕྱིན་པ་རེད་བ། ད་ཡང་ཕ་མ་གི་ཁྱིམ་དུ་ལོག་ནས་ཕྱིན་པའི་སྐབས་སུ་ཕ་མ་གིས་ད་ཉེས་རྡུང་བཏང་ཡ་ཡིན་པ་རེད་བ། བུ་མོ་གིས་དཔེ་ནང་གི་ལས་ཀ་ཚང་མ་གཡུག་བྱས་ཉི་མ་བདུན་གྱི་རིང་ལ་མཐོང་ཡ་མེད་ན་ཡག་ག་ཅིག་ག་པར་དྲན་གྱི་རེད། མོ་ལ་ཉེས་རྡུང་བཏང་དེ་འདྲ་བྱེད་དུས་ག་ལ་མོ་གིས་ག་རེ་གསུངས་པ་རེད་བྱེད་དུས། འཇིག་རྟེན་ཁམས་གསུམ་གྱི་སེམས་ཅན་ནང་ནས་ངའི་ཕ་མ་བྱས་མ་མྱོང་མཁན་སེམས་ཅན་ནི་གཅིག་ཀྱང་མེད། ད་ ཐམས་ཅད་ཀྱིས་ངའི་ཕ་མ་བྱས་མྱོང་བ་ཤ་སྟག་ཡིན་ཙང་བཀའ་དྲིན་ངས་ཉམས་པ་ཡིན། རིགས་མཐོ་བ་ལ་སྐྱེ་བ་ལེན་ཀྱང་། འཁོར་བའི་སྡུག་བསྔལ་ལས་ངས་ཐར་ཡོད་མ་རེད། དེ་ལས་ད་ལན་ང་རང་མཚན་ལྡན་གྱི་བླ་མ་འགྲམ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་གི་གདམས་ངག་རྩ་ཆེན་པོ་ཞུ་བ་དེ་ང་དངོས་གནས་སྐལ་པ་བཟང་པོ་བྱུང་སོང་། ནང་ནས་རིགས་དང་རུས་མཐོ་བ་དེ་ཚོ་གི་ང་རྒྱལ་ཆེ་བ་བྱེད་དགོས་རེད། དྲག་ག་ཡིན་དྲན་ག་བྱེད་དགོས་རེད་དེ། ཡིན་པ་ནི་འཁོར་བའི་སྡུག་བསྔལ་ལས་ཐར་མེད་བ། ང་ནི་ད་ལན་བླ་མ་བསྟེན་ནས། དཔེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་གི་ཆོས་རྩ་ཆེན་པོ་ཞུ་ཡ་གི་གོ་སྐབས་བྱུང་སོང་། འཁོར་བ་ལས་ཐར་ཡས་ཀྱི་ད་ཆོས་རྩ་ཆེན་པོ་དེ་འདྲ་ཅིག་ང་ཉམས་ལེན་བྱས་རག་སོང་། དེ་ཡིན་དུས་ག་ལ་ད་ཁྱེད་རང་ཚོ་གིས་ང་ཉེས་རྡུང་ག་ཚོད་བཏང་ནས་བཏང་རོགས་བྱེད། ང་རང་ཉམས་ལེན་གྱི་ལམ་དུ་འཁྱེར་གྱི་ཡིན་ཞེས་ཅིག་གསུངས་འདུག་འདི་སྐད་ཆ་དེ་གོ་ཡོང་དུས་ཕ་མ་དེ་ཚོ་གིས་ལུང་ཁོང་ཁྲོ་དེ་ཏོག་ཙམ་འཇམ་བྱས། ཨ་ནི་བུ་མོ་གི་སྐད་ཆ་དེ་འདྲ་གོ་ཡོང་དུས་ག་ལ་དཔེ་སེམས་འགུལ་ཆེན་པོ་ཐེབས་ནས་ད་དངོས་གནས་ཆོས་བྱེད་ཡ་དེ་གདམས་ངག་དེ་ཚོ་ཞུ་གོ་ཆོད་ཤག་ཡག་པོ་བྱུང་ཤག་ཟེར་བྱས་མོ་ལ། ཨ་ནི་ད་ཁྱིམ་གྱི་ལས་ཀ་དེ་ཚོ་དཔེ་དེ་ཉུང་རུ་བཏང་། ཨ་ནི་མོ་ལ་སྒོམ་སྒྲུབ་ཉམས་ལེན་བྱེད་བཅུག་དེ་འདྲ་བྱས་བྱས་མོ་རང་གི་ནང་ལ་ལོ་གཅིག་བར་དུ་ལ་ཡ་བསྡད་པ་རེད། ཉམས་ལེན་བྱས་ནས། ཡ། གྲུབ་ཐོབ་མ་མ་ཎི་བྷ་དྲ་གི་ཁྱོ་ག་ག་རེ་བྱེད་རེད། ཆང་ས་རྒྱག་ཡོད་ཨ། བྱས་ཙང་བྱས། ལྟས་ངན་དེ་གིས་ལོ་གཅིག་གི་རྗེས་ལ་བར་ཆད་བྱེད་ག་སླེབས་འདུག་ཟེར་ག་ཆེ། རྩེད་མོ་ཡིན། ལོ་གཅིག་གི་རྗེས་ལ་མ་ཎི་བྷ་དྲ་གི་ཁྱོ་ག་ཡོང་བྱས། མོ་རང་མཉམ་དུ་ལ་ཡ་ཁྲིད་ཕྱིན་པ་རེད། དེ་ནས་ཁྱོ་ག་གི་ནང་ལ་ཁྲིད་ཕྱིན་པའི་གི་རྗེས་ལ་ཡ། འཇིག་རྟེན་ལམ་ལུགས་སྲོལ་གཞི་བཟུང་བྱས་བྱས་ད་ཆུང་མ་ཅིག་ལ་ཡོན་ཏན་ག་རེ་དགོས་ཀྱི་ཡོད་པ། མཚན་ཉིད་ག་རེ་དགོས་ཀྱི་ཡོད་པ་དེ་རང་གཞི་བཟུང་བྱས་བྱས་མོ་གི་ལས་ཀ་དེ་ཚོ་ཧ་རེ་བུ་རེ་བྱས། མི་རྒན་པ་དེ་ཚོ་ལ་ཡ་ཨ་ནི་ངག་སྙན་པོའི་ཐོག་ནས་སྐད་ཆ་བཤད། གུས་ཞབས་ཞུས། ཆུང་བ་དེ་ཚོ་ལ་བྱམས་སྐྱོང་བྱས། ཨ་ནི་མོ་རང་ལ་ཡང་ག་ལེ་ག་ལེ་ཕྲུ་གུ་བུ་གཅིག་དང་བུ་མོ་གཅིག་སྐྱེས། ཨ་ནི་མི་ཚང་མ་དཔེ་ཡིད་སྨོན་སྐྱེས་བྱས། སྐྱེས་ནས་ཡོད་པའི་སྐབས་སུ་ད་འཇིག་རྟེན་ལམ་ལུགས་སྲོལ་ལ་ཞུ་ཡིན་ལབ་ཀྱི་རེད་བ། ཡང་ནི་མོ་སྐད་ཆ་རྡོག་རྡོག་བཤད་པ་ཡིན་ན་འཁོར་བའི་གི་བཟང་ངན་སེང་གེ་ནང་ལ་ཚུད་པ་ད་ཆོས་བྱེད་ལོང་མེད། རང་གི་ན་ད་རང་གི་སྐོར་ལ་དྲིས་ལ་རྒྱུ་མཚན་འོ་དེ་རེད་ད། ཨ་ནི་དེ་འདྲ་བྱས་བྱས་ནི་བཟང་ངན་སེང་གེ་ནང་ལོགས་ལ་འདུག་སེ་འཁོད་བྱས་ཚུད་བྱས། དེ་འདྲ་དེ་གི་དེ་གི་ལ་ཁ་རྒྱུན་ལ་ཡོད་ཨ། འཁོར་བའི་ལས་ཀ་བྱས་ན་ཚར་རྒྱུ་མེད། བཞག་ན་ཚར་རྒྱུ་ཡོད་ལབ་པ་ནང་བཞིན་དུ། དུས་ཚོད་ག་འདྲ་ཕྱིན་པ་ཧ་མ་གོ་ཡ། ལོ་12་ཕྱིན་པ་རེད། བླ་མ་ཀུ་ཀུ་རི་པ་དང་མཇལ་ནས་ལོ་12་ཐམ་པ་ལོན་པ་རེད། དེ་ནས་ཉི་མ་གཅིག་མོ་གིས་རྫ་མ་ཅིག་ཁྱེར་བྱས་གཙང་པོའི་ཁ་ལ་ཆུ་ལེན་ག་ཕྱིན་པ་རེད། མོ་རང་གི་རྐང་པ་ཤིང་གཅིག་ལ་ཐོགས་ནས། རྫ་མ་དེ་ཆག་ཕྱིན་པ་རེད། རེད་བ། དེ་ནས་རྫ་མ་དེ་ཆག་བྱས་མོ་རང་ནང་ལ་སླེབས་མེད་དུས། ནང་མི་དེ་ཚོ་སེམས་ཁྲལ་ཞེ་པོ་ཅིག་ལངས་པ་རེད། སྐྱེ་དམན་ནང་ནས་ཐོན་དུས་ག་ལ་ཞོགས་པ་རེད། ད་ཉི་མ་ཡོལ་ཚར་ཤག་ད་ག་རེ་བྱེད་རེད། ཉི་མ་ཕྱེད་ཀ་ནང་ལ་ལོག་སླེབས་མ་སོང་ལབ་ནས་ཁོང་ཚོ་ལྟ་ག་ཕྱིན་འདུག་ཨ། ལྟ་ག་ཕྱིན་པའི་སྐབས་སུ་ཁོ་ཚོ་གིས་ག་རེ་མཐོང་བ་རེད་ཟེར་དུས། ལམ་ཁ་གཅིག་གི་ཟུར་ལ་མོ་རྫ་མ་ཆག་རྒྱུ་དེ་ལ་ལྟ་ནས་བསྡད་བསྡད་ཡིན་ས་རེད་བ། དེ་ཁོ་རང་ཁོང་ཚོ་མོ་འགྲམ་ལ་འགྲོ། དཔུང་པ་ནས་ཁྲུག་ཁྲུག་བཏང་འབུད་རྒྱག་བཏང་ཝེ་ཝེ་དང་བྱས་བྱས། ཁྱོད་རང་ག་རེ་བྱས་སོང་ལབ་ནས་མོ་ལ་སྐད་ཆ་མང་པོ་ཅིག་བཤད། ག་རེ་བྱས་པ་ཡིན་ནའི་མོ་ཡ་ལན་རྩ་བ་ཉིད་ནས་རྒྱག་གི་ཡོད་ས་མ་རེད། དཔེ་རྡོ་ནང་བཞིན་གཏོར་མ་ནང་བཞིན་བསྡད་བྱས། དེ་ནས་ཁོང་ཚོ་སེམས་ཁྲལ་ཞེ་པོ་ཅིག་ལངས། དེ་འདྲ་བྱས་བྱས་བྱས་མོ་འགྲམ་ལ་བསྡད། ད་ས་རུབ་ག་ལ། ས་རུབ་འགྲོ་བྱེད་དུས་ག་ལ་ནི་ད་མི་དེ་ཚོ་སེམས་ཁྲལ་དེ་ལས་ཆེ་རུ་ཡང་ཕྱིན། ད་ཁོང་ཚོ་མོ་ལ་གདོན་འདྲེ་འདྲ་ཞུགས་མེད་འགྲོ་བསམ་ནས། ཨ་ནི་དེ་ནས་གཞི་ནས་མོ་གཉིད་སད་པ་ནང་བཞིན་དུ་དྲན་པ་སངས་ནས། ཐོག་མ་མེད་པའི་སེམས་ཅན་རྣམས། ལུས་ཀྱི་རྫ་མ་ཆག་པ་ལ། ཁྱིམ་དུ་ལོག་པ་ག་ལ་ཡོད། བདག་གི་རྫ་མ་དེ་རིང་ཆག་ད་ནི་འཁོར་བའི་ཁྱིམ་དུ་ནི། མི་ལྡོག་བདེ་བ་ཆེན་པོ་འགྲུབ། ཨེ་མ་བླ་མ་ངོ་མཚར་ཆེ། བདེ་བ་འདོད་རྣམས་འདི་ལ་བརྟེན། ཞེས་གསུངས་པ་རེད། ཐོག་མ་མེད་པའི་དུས་ནས་ད་འཁོར་བ་འདིའི་ནང་ལོགས་ལ་འཁོར་བའི་སེམས་ཅན་དེ་ཚོ་གི་ལུས་འདི། ད་ཐེངས་མ་གྲངས་ལས་འདས་པ་ཅིག་འཇིག་ཡོད་རེད་བ། ད་ཤི་དུས་ག་ལ་གཟུགས་པོ་དེ་འཇིག་གི་རེད་བ། དེ་གི་ད་གཟུགས་པོ་དེ་གི་རྫ་མ་དེ། ལུས་ཀྱི་རྫ་མ་དེ་ཐེངས་མ་གྲངས་ལས་འདས་པ་ཅིག་ཆག་ཡོད་པ་ཡིན་ནའི་ད་རུང་ཡང་འཁོར་བའི་ཁྱིམ་དུ་ལོག་ནས་འགྲོ་དགོས་ཀྱི་ཡོད་རེད། འཁོར་བའི་ཁྱིམ་ནས་ཐར་ཐུབ་ཡོད་མ་རེད། བདག་གི་རྫ་མ་དེ་རིང་ཆག་ད་བདག་གི་རྫ་མ་དེ་རིང་ཆག་ཟེར་དུས་ག་ལ་ལུས་ཀྱི་རྫ་མ་ལབ་ཡ་མ་ཡིན་པ་བྱས། བདག་གི་རྫ་མ། བདག་འཛིན་གྱི་རྫ་མ་དེ་དེ་རིང་ཆག་སོང་། ད་ནི་འཁོར་བའི་ཁྱིམ་དུ་ནི་མི་ལྡོག་བདེ་བ་ཆེན་པོ་འགྲུབ། ད་ང་འཁོར་བའི་གི་ཁྱིམ་དུ་ང་ལོག་ནས་འགྲོ་གི་མེད། ད་ང་བདེ་བ་ཆེན་པོ་ལ་འགྲོ་གི་ཡིན་ཞེས་བྱས་ནམ་མཁའ་ལ་འཕུར་ཕྱིན་པ་རེད། ཨ་ནི་ཨེ་མའོ་བླ་མ་ངོ་མཚར་ཆེ། ད་ བདེ་བ་འདོད་རྣམས་འདི་ལ་བརྟེན་ཞེས་གསུངས་པ་རེད། བདག་འཛིན་གྱི་ཛམ་བྷ་དེ་སུའི་བཀའ་དྲིན་ལ་བརྟེན་ནས་ཆགས་པ་རེད་ཟེར་དུས་སྐབས་ལ། ཨ་ནི་ཁོང་གི་རྩ་བའི་བླ་མ་གྲུབ་ཐོབ་ཀུ་ཀུ་རི་པ་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་ཆགས་ཡོད་ཡིན་པ་སོང་ཙང་། ཨེ་མ་བླ་མ་ངོ་མཚར་ཆེ། བདེ་བ་འདོད་རྣམས་འདི་ལ་བརྟེན་ཞེས་བྱས་གསུངས་བྱས། ཨ་ནི་མོ་རང་ནམ་མཁའ་ལ་འཕུར་ཕྱིན་བྱས། མོ་རང་གི་ཕ་མ་གི་ཁྱིམ་དུ་ལོག་ནས་ཞག་21་གི་བར་དུ་ཕ་གི་ལ་ཆོས་བསྟན་ནས། མཐའ་མ་དེ་ལ་ཡང་མཁའ་སྤྱོད་ཀྱི་ཞིང་དུ་གཤེགས་པ་རེད། དེ་རིང་གི་ལེ་ཚན་གྲུབ་ཐོབ་མ་མ་ཎི་བྷ་དྲའི་རྣམ་ཐར་ལོ་རྒྱུས་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། ནང་པའི་བུད་མེད་རླབས་ཆེན་གྱི་ལེ་ཚན་གཞུག་མ་དགེ་སློང་མ་དཔལ་མོ་སྐོར་ལ་ཡིན།